बकवास मत करो, तेरा दांत तोड़ देगा। བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་ཁྲོམ་ས་གཏོང་ཟེར་རི་བྱས། ཁོ་མོ་སྙིང་རྗེ་བྱུག་ཤོག་ཚེ་དེ་བྱས་བྱུག་ཤོག་བཙོང་ཡ་ལ། མེད་ལེན་པ་བྱུག་ཤོག་ང་ཚོ་བཙོང་འོ་རེད་ལེ་སྙིང་རྗེ། ད་དེ་ཁྲོམ་ས་སྟོང་པ་མཐོང་ཆ་ཆ་ནི། ད་ང་རང་ཡིན་སྙིང་རྗེ་ད་ཚོང་ཚ་རྒྱུ་ག་ཅིག་འདི་དེ་བཞོ་གཏོང་འདི། ཉི་མ་སྙིང་རྗེ་མོ་ཞིག་ཤར་དེ་ད་ཕ་ནི་ཨ་ནི་ངས་ལམ་སང་ཉིན་ཐོ་འགོ་ཚུགས་བྱས་པ། ད་ང་ཚོ་ཁྲོམ་ས་རྒྱབ་ལོགས་མཐོང་རྒྱུ་ཡོད་ཤ་རེད་རྣམ་པ་ཚོ། ད་ཐང་ག་རེ་གང་འཚམ་ཅིག་ད་དོ་པོ་བཏང་ཡས་ཀྱི་ལས་ཀ་སྒང་ལ་འགྲོ་བསྡད་ཡོད་རེད། དེ། ད་ད་ལྟ་དེ་ཚང་མ་གཏོང་ཟེར་རིང་ང་ད་ཡོང་བྱས་ཨ་ནི་ཅོ་མི་གཅིག་གཅིག་པོ་བྱས་ཨ་ནི་ཨ་ཅག་ད་ལྟ་དེ་ཨ་ཅག་ཁོ་ཚོ་ལས་ཀ་བྱེད་བཞིན་པའི་སྒང་ལ་རེད་ཤག་གཞན་པ་ཚང་མ་ད་ལྟ་ད་ལས་ཀ་ཡོད་རེད་ད། ཕར་འགྲོ་ཚུར་འགྲོ་ད་ལྟ་བྲེལ་བ་བྲེལ་བ་རེད་ཤག་ད་ཚོང་ཚར་སོང་ད་ཡང་རྗེས་མ་ལོ་མར་ད་ར་ད་ལོ་རང་གི་ཡང་དགུན་ཁ་ལ་འགོ་ནས་སླེབས་དགོས་ར། ཚོང་། སེམས་པ་ནང་ལ་རྗེས་མ་ལོ་སླེབས་དགོས་ཡོད་བསམ་དེ་ར་ཡང་ཨེ་འགྲོ་བྱས་ཅིག་ངས་ལྟོས་འོང་ད། ཨ་མ་ཁྲོམ་ས་སྟོང་པ་སྟོང་རྐྱང་ཆགས་འདུག་ད་ཨ་མ་ད་ང་ཚོ་དེ། ཁྲོམ་ས་སྟོང་པ་སྟོང་རྐྱང་ཆགས་དེ་ཆེ། ཁྲོམ་ས་སྟོང་པ་དེ་སྟེང་ཡོད། हाँ। बाप रे, मारिया दुकान खाली बना दिया। ཏེ་ཏེ་རེ་ཏིཤ། དེ་ང་ཚོ་པེ་ཀིང་བྱེད་འདོད་རེད་ད་ག་ཙམ་ཟིན། དེ་ད་ཚང་མ་འདུག་ཚོད་རྒྱག་འདོད་རེད་ལས་ཀ་མང་པོ་ཡོད་རེད། Oh my god, ཁ་ཟེར། དེ་ཀ་སི་ཊ་མར་ད་དུང་ཡོད་དེ། སེམས་ཤུགས་མ་ཆག་འདི། བིས་ཀུ་ཊི། ད་ང་ཚོ་འགྲོ་རན་འགྲོ་ཡོད་ད། མཇལ་ཏེ། ལགས་ཀྱི་རྨོ་མོ་ལགས་ཀྱིས་བིས་ཀུ་ཊི་སྤྲད་ཀྱི་འདུག་ཨ་མ་ཅ་ལག་ཡག་པོ་དཔེ་བཙོང་འདུག་ད། གཏོང་ད་ངས་ཆག་འདུག་ད། ལས་ཀ་བྱེད་ཀྱི་བྱེད་ཀྱི་ཟ་གི་ཟ་གི། ཨ་མ་ད་འགྲོ་ཡོད་ད་ཉིན་རེ། ཉིན་རེ། ཁ་ད་ད་ཁ་ཁ་ད་ད་ཁ། ཁོ་རང་རེད་ལམ་བུ་ཇི་ལམ་བུ་ཇི། ང་ཚོ་སྟེ། ས་ཐག་རིང་པོ་ནས་ཁོ་དོ་པོ་གདམ་ག་སྐྱེ་དང་། ཁྲོམ་ས་ཚང་མ་འཛམ་གྱི་རི་ད་ཁྲག་ཁྲ། དེ། ཕ་ནི་ཁྱི་ལ་ག་ཨ་མ་ཤི་པོ་དེ། སོབ་སོབ་བཞིན་བསྡད་ཤི་དཀོན་མཆོག་གནམ་གཤིས་སྐྱིད་དང་རླུང་པོ། ཐང་ཆད་སེ། སུ། ཁོ་ཨ་མ་ཉག་བཟོས་མར་ད་དཀོན་མཆོག་གསུམ་ཉི་མ་གཅིག་ལ་དོ་པོ་1000་2000་བསྡམ་དགོས་རེད། རེད། དང་པོ་ང་ཁྲོམ་ས་སླེབས་མེད་ཧ་ན་འདི་ཚང་མ་ལས་ཀ་མང་ཆེ་ད་ཚར་བ་འགྲོ་རེད་ད་ར། ད་རིང་ན་ཁྲོམ་ས་སླེབས་པ་ཁོ་ཉིན་ཆེ་སེམས་པ་སྐྱོ་སེ། སུ། ཨེ་ཁོ་འགྲོ་ས་ནི་ད་ལྟ་མི་འདི་ཅོ་ཅོ་སྐད་ཆ་དྲིས་ས། རིག་ཤ་ནང་ལ་ནང་སྐྱ་ཀ་འགྲོ། ད་དེ་ཁྲོམ་ས་སྟོང་སྟོང་ཉག་ཆ་ས་རེད། དེ་རེད་ད། ཡེ་ཤུ་སོ་དེ་འདི་སོ་ཅིག་ཆ་ད་ཁི་སོ་དེ་འདི་སོ་དེ་འདི་སོ་དེ་འདི། ཨི་ཧི་ཧི་ཧི་སོ་ཆ་གྱོ། ད་ང་ཚོ་ཁྲོམ་ས་དེ། ག་འདྲའི་ཆ་དུ་སྟོན་འོ་ར་ཁྱོད་ཚོ། ནང་ལ་དེ་དེ་ར་ཉོབ་སི་བ། ད་དཀོན་མཆོག་གསུམ་ད་ཀ་སི་ཊ་མར་རྫོགས་ར་དེ། ཕ་ཆུ་ལི་དུ་ཕ་ཆུ། कपड़ा लेने आया? अभी दुकान बंद हो गया। हाँ बिटिया, बंद हो गया तो का है, का हमें बड़े खोलेंगे तुम्हारे? कपड़ा लेने आया था ना आप? नहीं। खरीद लेने आया क्या? अभी तो नहीं, लेकिन बेटा, परसाल का ले गए रहे तो दुकान उधर भूल गए रहे, दो चक्कर आए हैं। क्या? परसाल ले गए रहे तो आपकी दो चक्कर आए, भूल गए रहे। भूल गया? हाँ। फिर नहीं मिला? नहीं पाओ। ओहो। तो आपकी मैं बिटिया कहीं अम्मा जाए तो कहूँ तो पूछ ले। नहीं, अभी क्या करने आया? दुकान में आपका सामान खरीद लेने आया क्या? हाँ? ཤལ་ལེ་ག་ཤལ་ལེ་ག་ཤལ། ཨ་ཙི་གེ། ཁྲོམ་ས་གཏོང་མ་གཏོང་ཡ་རེད་ཤག་དཀོན་མཆོག་གསུམ་ད་ཧར་ད། ད་སྦྱིན་བདག་ཡི་མཐོང་ཡ་མི་འདུག་ད་ཅ་ལག་ཚང་མ་འདི་འདྲའི་གཡུག་འགྲོ་འདུག་དོ། ལ་ཀི་བུ་ཆུང་མ་མ་བུ་ཆུང་ག་ཅི་ག་ཚེ་རིང་ཁྱོད་རང་ལྟ་ག་ལེན་ཁྱོད་རང་ཐུག་ག་ལེན། དེ། ད་ཁྲོམ་ས་སྟོང་པ་སྟོང་རྐྱང་ཆ་ཤ་ད་འདི་ངའི་ཁྲོམ་ས་རེད། ཁྱོད་རང་ཚོ་མཐོང་ཡོད་ཀྱི་རེད། ད་ཚོང་རྒྱག་དུས་ག་འདྲ་ཡོད་མེད་ར། ད་ད་ལྟ་ཁྲོམ་ས་བཤིག་སྡོད་ཟེར། དེ། ད་ཅ་ལག་ལྷག་དེ་ཤི་དེ། ཅ་ལག་བཏང་ཡ་ལ། ད་क्या भैया? अभी कितने दिन लगेगा ये सब तोड़ने में? आज गिन के या कल से? आज कल। कल हो जाएगा, फिर तो अच्छा हुआ। थक गया? नहीं। पोटी है ना आपका नाम, पोटी, पोटी। जी, लाइट नहीं है, लाइट। लाइट नहीं है? जी। हाँ, ठीक है। फिर नेक्स्ट ईयर यही होगा ना काम? फिर मिलते हैं नेक्स्ट ईयर। जी, चाय पियेंगे? चाय नहीं, thank you. ये हमारा दुकान का सब बनाने वाला है, ये भैया लोग है, बहुत अच्छा बनाता है ना हर साल। बहुत मजबूत। चाहे घर बना के भी बैठ लो, मजबूत बनाते हैं, बहुत बढ़िया। चलो, ओए, आओ लेते हैं। དེ་ད་ང་ཚོ་ཁྲོམ་ས་ཚང་མ་གཏོར་ཚར་ཤག་དཀོན་མཆོག་གསུམ་ད་དེ་འདྲ་རེད། དེ། སྟོང་པ་སྟོང་རྐྱང་ད་ད་ལྟ་དོ་པོ་ཁ་ཤས་ཤིག་ལྷག་ཤག་དོ་པོ། དེ་ད་དུང་དོ་པོ་ཁ་ཤས་ཤིག་ལྷག་ཤག་ཅ་ལག་བཏང་དགོས་ར། དེ། འདི་ནང་ལོགས་ལ་ང་ཚོ་རིན་ཡོད་ད་འདི་རེད་ཁ་རེ་ཡིག་ཚང་། ཨོ་ཕིས་རེད། ད་ལྟ་ད་ཨོ་ཕིས་ཚང་མ་ཕལ་ཆེར་གདུགས་ཚོད་རྒྱག་ཚར་ཚང་མ་འདི་རེ་ཆགས་དེ་ཤི། ད་སྦྱིན་བདག་ཡང་མཐོང་ཡ་མི་འདུག་ད་དཀོན་མཆོག་གསུམ། ང་སྦྱིན་བདག་ཡང་མཐོང་ཡ་མི་འདུག་ང་དང་ཨ་མ་ཁྲོམ་ས་ནང་ཁ་ར་ནང་ལ་དེ་དེ་ཉོབ་ས་ཡ། འོ་འདི་ག་ནི་ཁྲོམ་ས་ལ་ལེ། ང་སུ་གང་མི་འདུག་ཨ་མ་ང་གཉིས་བྱས་ཨ་ནི་ཅོ་ཅོ་ཡོད་རེད། ད་ལས་ཀ་བྱེད་མཁན་ང་ཚོ་ད་ག་སྡོད་བསྡད་ཡོད། ཨའི་སེ། ལེ། མོ་ཧན་རེད། ཨ་མ། ནང་དེ་ཉོབ་ས། हम लोग है ना घर में बैठने सुस्ती हो गया इसलिए आया। ཁྲོམ་ས་སྐྱིད་དེ་མ། དེ་ལྟ་དེ་ན་ཡང་གུ་ཡངས་འགྲོ་འདུག་ར། གཞན་པ་ང་ཚོ་ནང་དེ་རིང་ཡི་ཐང་ཅིག་ལས་ཀ་ནས་ཁྲ་འགྲོ་རྒྱལ་ད་ཚང་མ་བཀྲུས་ཚར་ཡིན་ར། ཨ་མ་དེ་ཧ་ཝེ་ལི་ང་ཚོ་ཅིག་ཁྲོམ་ས་རྒྱབ་ལོགས་ཧ་ཝེ་ལི་གཏོང་ད་དེ་ནི་ག་འདྲ་གཏོང་། ཧང་ད་ཉོ་ལ་ཤིག་ཡ། ཧ་ཝེ་ལི་གཏོང་དེ། ཁྲོམ་ས་རྒྱབ་ལོགས་དེ། ཉོབ་སྐྱེ་ཕ་ནི་ཕ་དེ། ད་སྙིང་རྗེ། ང་ཚང་མ་འགྲོ་ཞིག་ར་ཁོ་སྙིང་མང་ཤོས་ཅིག་ཟེར། ཡ་ལ་གི་དེ་ཤོད་ད་དེ་ཤོད་ད་ཞོག་གོ། ཞོག་གོ་དེ་ཤོད། དེ་ཤོད་ད། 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 སུ་དེ་སུ་སུ་སྙིང་རྗེ་ཞིག་དེ་ཤོད་ཡ། ཨོའི་དེ་ཤོད་ད་ང་འགྲོ་ཡིན། སུ་ཤོད་ད་ཁྲིམས་ནང་དེ་ཤོད་ད། དེ་ཤོད་ད། དགོངས་དག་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 ཡ་དེ་ལྟོས་ད་གདོང་པ་སྟོན་ན་མ་མ་སྟོན་མ་ཚེ་རིང་། ཡ་ཡ། ཁྱེད་རང་སེམས་ཁྲལ་མ་བྱེད་ལ་ཁ་ལག་བཞག་གོ་ལོ། དབྱར་ཁ་ལ་ལྷག་གོ་ར་ཨོ་སུར་ད། ཁྱི་ཆུང་ཆུང་མང་པོ་དཔེ་ཡོད་ད། ཁོ་རང་གཅིག་པོ་མི་ལ་ཏིས་དྲིའུ་བྱེད་དེ་སྔ་མ་འགྲོ་གཡུག་ཤིང་གི་གཞན་པ་དེ་ཚང་མ་བཞེས་འགྲོ་གི་རེད། ཁ་ལག་ཟ་རྟག་པར་ཟ་གི་རེད་ད། སྤྲད་ཀྱི་རེད་ད། སྤྲད་ཀྱི་ཡོད་ད་ད་དུང་ར། ཁྱེད་སྐད་ཆ་འགྲོ་ཤེས་ཡ། སྐད་ཆ་བཤད་ལ། ག་བ་འགྲོ་ཡི་དཀོན་མཆོག་གསུམ་གཏམ་སྤྲད། རྒྱགས་པ་རྒྱགས་པ་རེད་ད། སྐར་མ་ཆ་ཤ་ད་དཀོན་མཆོག་ཁྱི་ཆུང་ཆུང་ནང་ལ་ཁོ་རང་རྒྱགས་ཤོས་རེད་ད། མ་རེད། ག་བ་འགྲོ་ཡི་ལ་ད་ཁྱོད། ཨ་ད་ཨ། སེམས་པ་སྐྱོ་ཉག་གང་ཞིག་ཏུ་ཞུ་ད་དེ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 ། ཤོག་ཆེན་པོ་ཆོག་ཤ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 ོག་ཆེན་པོ་ཆོག་ལ། མི་རང་རེད། ཨ་མ་ཁྱོད་རང་རོགས་པ་ཡིན་གྱི་རེད། སྐད་ཆ་བཤད་ད་ཡག་པོ་ཞིག་ནི་སེམས་པས་ལབ། ཀ་ཅིག་ཀ་ཅིག་बकवास मत करो, दांत तोड़ देगा। ཀ་ཅིག་ཀ་ཅིག་ཨ། ཕོན་མགོ་ནས་ལས་ཏོ་འོར་དེ་ལས་ལས་ཕ་དང་འོ་ནོར་འགྲོ་ལ་མེད་ན་ཡ་ད་ལྟ་ཚུར་རང་ཅག་ལས། སུ་རེད། ཞེ་ན་ལ་ཨ་མ་ཁྱོད་རང་འོ་ཤིན་པ་ཡིན་ས་ད། རྫུན་མ་མ་ནོར་འགྲོ་གི་བཏང་། ནོར་འགྲོ་ཕོན་ལས་སེ། ཁོ་ནོར་འགྲོ་ཕོན་ལ་མ་ར་དཀོན་མཆོག་གསུམ། ད་ལྟ་རང་ག་ཅི་སེ་ཨ་མ་ལ། हेलो आंटी जी, तुम्हारा बेटी कितना है लाडो? लो ला। མ་ལ་ནོར་འགྲོ་ཡིས་དེ་ནི་ཕོན་ལས་སེ་ཨ་མ། ད་དེང་སང་ཡིན་དུས་ཕོན་སྐྱེལ་མི་འདུག་ད་དཀོན་མཆོག་གསུམ་ར་ཨ་མ། ནོར་འགྲོ་གི་བཏང་སོང་ནོར་འགྲོ་ལ། ནོར་འགྲོ་བཏང་ནས་ཨ་ནི་ནོར་འགྲོ་གདོང་སྟོན་མ་ས། རྒྱ་གར་ཞིག་སྟོན། འདི་བཞིན་ཁྱོད་ཤོད་ད་དེ་ལྟ་ད། ང་མགྱོགས་སྐད་བཏང་འོ་ར་ངས་ནི་རྫུན་མ་ལབ་སོང་ཨ་མ་རང་གི། ཨ་མ། མི་མཐོང་སོང་། ཨ་མ་ཁྱོད་རང་ཕར་བཏང་མེད་ཡང་ཡང་། ང་ཁ་ཤས་བཏང་། ཇོ་མོ་ཚ་ལ། ཨ་མ་ཁྱོད་རང་འདི་ཡིན་གྱི་ད་མཚམས་མཚམས་ཡང་ང་ཚོ་ཕ་ནི་ཕ་མང་ཅིག་ཡིན་ཅེ། ཁ་ཤང་དེ་འདྲའི་ངོ་ཤེས་པ་དེ་འདྲ་ཡོད་དེ་ཚོ་མ་ར། མ་རེད་ཨོ་མ་རེད། ནོར་འཁྲུལ་རྣམ་པར་ག་འདྲ་སླེབས་ཀྱི་རེད་མི་དེ་མ། ནོར་འཁྲུལ་ཕ་ཕོན་ཅིག་ལྟ་ལ་སྒོ་ནས་ལྟ་ང་ཚོ་ཀུན་སྤྱོད་གསུམ་ནོར་འཁྲུལ་ཕོན་ལ་ར་རྒྱ་གར་དེ་ཚོ་ཡི་དུས་ཅི་བྱེད་དེ་ཡོད་ཀྱི་ད་མ། ཨ་མ་ཕོན་ལྟ་ལ། ནོར་འཁྲུལ་ཕོན་ལ་ཡིན་གྱི་འདུག་ཀུན་སྤྱོད་གསུམ། སྐད་ཆ་བཤད་ད་མ་ཁྱོད་ག་འདྲས་ར་ས་ཁོ། ཕ་ནི་ཧིན་དི་སྐད་ཀྱི་ད་མ་ཁྱོད་བོད་སྐད་རྒྱག་ནས་ཁ། चोरी करके लाएगा, तुमको दे देगा। हाँ, थाना में तू आ जा, साला। साला। तुमको ये फोन कहाँ से मिला? हाँ, लड़का को लूट लिया? हाँ, एक काम किया, उसका अभी पैसा पूरा वसूल करना है। बकवास मत करो, तेरा दांत तोड़ देगा। རྩེད་མོ་རྩེ་ཡོད་ས་རེད། རྩེད་མོ་རྩེ་གི་རེད། མི་ཤེས་ན་ཚ་བོ་འདུག་ནོར་འཁྲུལ་རྩེད་མོ་རྩེ་ཡོད་ས་དཀོན་མཆོག་གསུམ། ཁ་ནས་གཡོག་མི་འདུག་སྐད་ཆ་མང་ཞིག་འདུག་ཨ་མ། ཊི་ཝི་ལ་མོ་བལ་ལ་བསྟན་གྱི་འདུག་ལྟད་མོ་འོ་དེ་འདྲ་པིག་ཅར་དེ་འདྲ་ཀྱག་ཀྱག་བྱས་ཡོད། ཆི་ཏོ་པུར། ཆི་ཏོ་པུར་थाना। छतरपुर दिल्ली। हम तो अभी बम्बई में हैं। ཨ་མ་བར་ཐི་ཌེ་རེད། Happy birthday. Happy birthday to you. Happy birthday. རྒྱབ་ལོགས་འདི་བཀོ་ཡ་དང་ཨ་མ་ང་གཉིས། འདི་ཚང་མ་རྒྱབ་ལོགས་འདི་བཀོ་ར་ཨ་ནི་ཁང་ད་ལ། གཙང་མ་གཙང་མ་བཞིན་བཞག་འགྲོ་ར། ད་ད་ལྟ་ཉི་མ་གཉིས་འགྲོ་ས་ང་ཚོ་ད་ཁྲོམ་ས་དོ་པོ་ཚང་མ་བཏང་ཚར། ད་ལྕགས་ཤོག་དང་གོ་པི་ད་རིང་པི་ད་ཁང་ཁང་ད་སང་ཉིན་ཚ་དོ་གོ་རེད། ཡོང་ད་ལྟ་ནང་ཁྲོམ་ས་ལ་ཡོད་རེད། ཁོ་དང་ད་ལྟ་ཅོ་ཅོ་མིན་ཅི་འཐུས་མི་ར་ཉིན་ཅེ། ལས་ཀ་ཚ་ཚ་པོ་བསྡད་འོ་དོ། སྤྱི་བའི་གི་ལས་ཀ་དེ། འོ་དེ་ད་ད་ལྟ་ཨ་མ་ང་གཉིས་བསྡད་དེ། ཨ་མ་ཕྱི་ལོགས་ནས་ཡིན་ཅེ། དེ་ཉོན་ལས་ཁ་ས། བཙོང་བྱས་ཊོ་མེ་ཊོ་སྣུམ་འགྲོ་ཉི་མ་གཉིས་སང་ཡ་འགྲོ་ཅི་ར། ང་ཁ་ཅིག་དེ་འགྲོ་འདུག་དེ། ངས་འདི་ཚང་མ་ཡོང་ལེའོ་ད་ནང་ལ་ཡོ་ག་ད་ཆོས་ཅིག་ཡག་པོ་དཔེ་གྲ་སྒྲིག་བྱས་ཤག་ཡག་པོ་དཔེ་གྲ་སྒྲིག་བྱས་ཤག་ལ་ནི་ཡོ། ད་ངས་ཧ་གོ་མ་ཁོ་ར་ཆ་ཐོ་ཅ་ལག་ཏིག་ཞིག་གང་ལ་ཨེ་འདྲ་བཞག་བཞག་ཡོད། ག་གི་དུ་ཚོད་རྒྱལ་ངོ་ཧང་མ་ཟབ་གཞན་པ་ངས་ག་ལ་གང་འཚམ་ཚང་མ་ཇ་ཀེ་ཊི་ཡོ་གྲོང་པོ་རང་ངས་ཤོག་ར་80་ལྟ་འདུག་ངས་ཐུག་པོ་ཐུག་ར་མ། ཇ་ཀེ་ཊི་ཚང་མ་བཀྲུ་ས། བཀྲུ་དགོས་ཡ་ད་ཡོད་མ་རེད། དམ་ས་ར་ཁྱེར་དུ་ཡར་བཀྲུ་བྱས་ནས་འགྲོ་དགོས་རེད་ད་ར། ཨ་ནི་དོ་ལོ་ཚོ་ཁྱི་མཐོང་གི་འདུག་ང་བེང་ལོར་ན། ཨ་མ་མཛེས་མ་ལ་བཀྲ་ཤིས་བདེ་ལེགས་ལབ་ད་ཚང་མ་ལ། བཀྲ་ཤིས་བདེ་ལེགས། འོ་འདི་གི་ཚང་མ་བཀྲུས་པ། ད་དེ་ཞག་དུ་རྗེས་མ་སླེབས་དུས་གྱོན་ཆོག་ཆོག་ར་ཡོང་སླེབས་པ་ནས། ཨ་ནི་ད། གལ་སྲིད། ཕ་དམ་ས་ལ་ཁྱེར་ནས་སྟོད་པའི་ནང་གཙང་མ་གཙང་མ་ཁྱེར་ཡོད། ཨ་མ་ཧང་གོ་ཆ་དྲུག་ཏུ་ཡོང་ཚང་མ་བཀྲུས། ཨ་མ་ཨ་ཤ་རྐང་གཅིག་རང་ཆུ་དུ་ཉོན་བཀྲུས་ས་ཤ་ར་ང་ད་རྐང་གཅིག་དེ་ཁྲོམ་ས་ལ་བེད་སྤྱོད་བྱུང་མ། ཁ་སང་ནས་འདི་གྱོན་དེ་འབའ་ཀྲོག་ཤ་པལ་དེ་རང་དཔེ་བདེའུ་འདུག་ཨ་མ་ཡ་མ་ཁ། ག་འདི་ཞིག་ཡོད་ན་འོང་དེ་ལས། ད་བརྙན་ཐུང་བཟོས་ཡོད་བཟོས་ཡོད་ང་ཕོན་ལས་ས་ང་ཚོ་མི་ལ་ད་ཅིང་འགྲོ་ས་ད་རང་ཅན། ད་འགྲོ་ར་ད། ད་ཁོང་ཚོ་ད་དེ་ནས་ཕྱིན་ནས་ལག་ནའུ་འགྲོ། ལག་ནའུ་ནས་ཇེན་རལ་ནང་འགྲོ་ཡ་ཕྱིར་ཁ་ཅིག་ན་ན་ཁ་སང་ནས་ང་ཚོ་ཐར་ཌི་ཨེ་སི་ལྟོ་ཡ་ཕྱིར་ད་ཊི་ཀེ་ཊི་ཉི་མ་གཉིས་གསུམ་ཟེར་ར་ཡིན་འདུག་ར། ཉི་མ་གཉིས་ཀ་བསྡད་དེ་ཨ་ནི་ཁོ་རང་ཚོ་ཡིན་རྗེས་ད་ལས་ཀ་ཚ་ཞིག་ཏུ་ལག་པ་ལ་དངུལ་ཏི་སི་འགྲོ་ཡ་གི་རྔམ་ད་ཆུ་ད། ང་ཚོ་གི་བྲེལ་བ་མ་ཤི་ང་ཚོ་དེ་ནས་ལྟོ་གི་རེད་ལ། ད་ཉི་མ་གཉིས་གསུམ་ཅན་རང་ཆེན་ལྷར་ད་ཁ་ཉན་རག་མི་འདུག་ད་ཁོང་ཚོ་ཇེན་རལ་ནང་འགྲོ་གི་ལ། དེ་ནས་ལག་ནའུ་འགྲོ། ལག་ནའུ་ཆུ་ཚོད་2་འགྲོ་བར་བ་སང་ལག་ནའུ་ནས་ཇེན་རལ་འགྲོ་ཡིན་ལ་ར། ཊེན་ལེ་ཊི་ཆགས་སོང་ན་ཚུར་རང་ཅན་ལེ་རེད། ཁོ་པོ་དྲག་ལ་ཁ་ཅིག་ན་ན་ངའི་ལན་པ། ཕ་གི་ལ་ཁོང་ཚོ་བུ་མོ་གཅིག་དང་ཨ་ནི་བུ་གསུམ་ཡོད། བུ་མོ་གཅིག་ད་གཅིག་ད་དགའ་བོ་ར། ཁོང་ཚོ་ལྷོད་ལྷོད་བྱས་ནས་ཕ་གི་ལ་རུམ་གཅིག་བརླག་མཉམ་དུ་བསྡད་ལ་ལབ་ལ་ར། ད་བུ་མོ་གཅིག་ཡོད་ར་དཀའ་ལས་ཁག་པོ་བྱེད་རེད་ལ་ནི་ཡོད་ལྐུགས་པ་འགྲོ་ཞུ། འོ་དེ་འདྲ་བྱས་ནས་ཡ་རང་ཅག་བ་ས་ཕ་འགྲོ་སོང་ཐེག་རྒྱུ་དེ་རང་ཅག་ཚོ་ཡང་ཚུར་བཏང་ནས་བ་ས་ན་ཚུར་སླེབས་དེ་ཤི། སང་ཉིན་རང་ཅག་ཕར་འགྲོ་ཡ་ད་ག་རེ་ཤོད་དོ་ལྐུགས་པ་མེད་ན་ཧ་ད། ཁོ་རང་ཚོ་སླེབས་ཀྱི་ཡིན་ན་ལབ་ཀྱི་འདུག་ས་ཡིན་ཅེ་ཁ་ད་ཡོད་མ་ད་འགྲོ་ཤུ་རིང་ག་ལ་ཁོ་རང་ཚོ་ག་རེ་འདོད་པ་ཡིན་ན་བྱས་ནས་འགྲོ་གོ་ར། འགྲོ་ཤུ་རིང་ག་ལ་ཡ་ཡིན་ཅེ། ལྷོད་ལྷོད་བྱས་ནས་བཏང་གོ་ར། ཁོ་རང་ཚོ་ག་རེ་འདོད་པ་ཡིན་ན་ཁོང་ཚོ་འདི་གང་ལ་ཤེས་ཀྱི་ར། ར་མ། གཞན་པ་ཁོང་ཚོ་ཏིས་ལྐུགས་པ་ལས་ཀ་བྱེད་དོ། ཕ་གི་རང་རུམ་ལ་བསྡད་བཞག་ན་འགྲིག་གོ་ར་མ། ཁྱོད་ཕོན་བཏང་ལ་ཕ་རང་བསྡད་བཞག་ན། ང་འགྲོ་སོང་མང་པོ་རེད་ལ་ཡ། འགྲོ་སོང་ད་ཐེ་བ་རེད་ར། ད་ཡིན་ནའི་ད་ཚུར་ཁོ་ཚོ་ཐོན་ས་ཤ་ཟང་ཁ་ཅོ། ཕོན་བཏང་ནས་ལབ་དེ་ཚང་མ་ཅིག་གྱང་བ་ན། ངས་ལ་ཡིན་ཡོང་ལ་ལ་སང་། ད་བཞག་ཤོག་དང་ཁོ་རང་ཚོ་ཕ་ནི་ལས་སྒོར་ཟན་ལས་ན་ཐུ་ཡང་ཕ་རང་ཅག་ག་འདྲ་འགྲོ། ད་སྐད་ཆ་མུ་མཐུད་ནས་ཡིན་ད་དེ། ཨ་ནི་ཡ་ཡོང་ནང་སླེབས་ད་ག་ད་ཆོད་དེ། པེ་ཀིང་ཚང་མ་ཚར་བ་འགྲོ་རེད། ངས་གྲ་སྒྲིག་བྱས་ནས་བཞག་ཚར་ཡིན་པ། ད་དེ་དགོང་དག་ཉལ་ཉལ་ས་གཅིག་པོ། ཨ་མ། ནང་འགྲོ་རྔམ་གྱི་འདུག་དམ་ས་ལ་ལ། ནོར་འཁྲུལ་ཐོན་རྔམ་གྱི་འདུག་ཁ་ཤང་འགྲོ་ར་ཡང་འགྲོ་ག་ཐུག་ད། འོ་འདི་འདྲ་རེད་རྣམ་པ་ཚོ། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་བ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ནང་ལ་འཛུལ་ཡས་རེད་ཤག་འདི་ཡོད་འདི་ནག་པོ་ནག་པོ་མཐོང་གི་འདུག་ཨ་ནི་ད་ལྡི་ལི་ལ་མགྱོགས་པོ་སླེབས་རེད། ཡོད་ག་ཡོད་འདུག་ལྡི་ལི་འགྲོ་དམ་ས་ལ་འགྲོ་ཡས་རེད། ལྡི་ལི་ལ་དྲང་པོ་ཤོད་ར་ངས་ནི་ཁ་སང་ལ་ས། ངས་སྔོན་ད་མོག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 ་དང་ཐུག་པ་འཐུང་ཡས་མ་རག་ར་འོ་འདི་རྔམ་འདི། ཡང་འདི་ད་སོ་སོ་ནང་སོང་འདུག་ད་ནི་བཟོས་ཟིན་བྱིན་པ་ཡ་བཟོས་བྱིན་པ་ཡིན་ནི་ད། ང་ཚོར་ད་མོག་ཚང་ཡོད་མ་གྲོང་པ་ཁྱིམ་དུ་ཅོ་ཅོ་ཁོང་ཚོར་མོག་ཚང་ཡོད་པ་ཁོང་ཚང་པེག་བྱེད་ས་དང་བཟོས་མི་འདུག་དང་པོ་ལ་གོ་ར་དང་པོ་ནས་མོག་ཀྲུ་བསྟན་ད་ལ། ང་བརྗེད་རེད་ད། ད་གན་ཡོད་མ་ད། ད་དམ་ས་ལེ་ན་ཁ་ལ་ཟས་རེད། ཨ་མ། ཨ་མ་ལ་དེ་ཉིན་ད། དེ་ང་ཁ་ཤས་ཉིན་ཅིག་སེམས་ཁྲལ་བྱེད་ཀྱི་འདུག་ད་ཨ་མ་རྒྱགས་པ་ཆགས་འདུག་ལ་ལེ། ཨ་མ། རྒྱགས་པ་དེ་ཆགས་འདུག་ཁ་ཆུ་གི་འདུག་ཁ་ལ་མ་ཟ་ང་གྲོད་ཁོག་ཐུག་གི་འདུག་ང་ཙུ་གུ་འདི་ལ་གོ་འདུག་དྲང་པོ་དྲང་ཡ་ཤོག་ར་ཁ་ཤས་ཡིན་འདུག་ཨ་ཡ། ཨ་མ་ཡང་ག་རེ་རེད་ཤི་ལ་འོ་སོ་སོ་ད་སེམས་པ་སྐྱིད་པོ་ཡོད་གི་ར་སོ་སོ་བུ་མོ་ཚ་སྐྱིད་པོ་ཡོད་པ་ར་འོ་འདི་རྒྱགས་པ་ཆགས་འདུག་གཞན་པ་ཡོད། ཟ་ཡ་ནི་ད་ཨ་མ་ང་ལ་ཏིས་ད་མང་ང་ཟ་གི་རེད་ད་ཁ་ལག་དེ་ཚོས་ང་རང་ཡོད་མང་པོ་ཟ་གི་ཡོད་བསམ་གི་འདུག་ཏིས་མང་ང་ཟ་ཡ་ཡིན་ནི་ཨ་མ་འདི་ལ་པོ་ཡོད་ཡ་ཨ་མ་རྒྱུག་འགྲོ་བྱེད་རིན་ཅེ་ཨེག་སར་སའིས་འགྲོ་བྱེད་བྱེད་ཏིས་ཟ་ཡ། གཞན་པ་སྙེ་མ་སྙེ་མ་དང་པོ་དང་པོ་ད་ལག་པ་སྐོར་སྐྱ་ཐུང་མ་ཨ་མ་དཀྱིལ་མ་ན་ཡི་འདུག་ཐ་ན་ལག་པ་ཡག་པོ་པི་སྐྱ་ཐུག་ར་ཨ་མ་ལག་པ་སྐྱ་ད། འོ་དེ་ལག་པ་གཉིས་སྐྱ། དེ། ད། ལག་པ་ཡ་ལག་པ་སྐྱ་ད་སི་ཊེ་ཆིང་དེ་ཚོ་ད་ཡག་པོ་དཔེ་ཆགས་ཡོད་རེད་ཡ་ཡིན་ནའི་ད་སོ་སོ་སྤུ་གུ་རྩ་ལ་ཡོད་དུས་ཙམ་པ་ཡ་སོ་སོ་སྐྱིད་པོ་ཡོད་ཀྱི་ར། ད་རྒྱགས་པ་ཆགས་འདུག་ད། ང་རང་ཡིན་ནའི་ཀི་ལོ་འཕར་ཤག་ད་ལྟ་བར་དུ་ཡོད་ཀི་ལོ་60་འགྲོ་སླེབས་མྱོང་གོ་ར་མེད་ཁ་སང་ཅིག་ལྟ་ཡིན་པ་ཡ་ཀི་ལོ་དངོས་གནས་རྫུན་མ་ཡིན་ཧང་མ་ཀི་ལོ་60་ལས། ད་ལྟ་བར་དུ་སྡོད་སྒར་ནང་ལ་ཀི་ལོ་55་ནས་57་བར་དེ་དེ། ད་སྐད་ཆ་མང་པོ་བཤད་སོང་ཆོ་མི་དགོས་འགྲོ་ཨ་ནི་ཚང་མ་ལོ། ཨ་ནི་ལྡི་ལི་ལ་མགྱོགས་པོ་ཐུག་ཡོང་ར། ཨ་ནི་ད་ད་ལྟ་ཚོང་ཚར་ར་ད་ད་ལྟ་ངེད་ཀྱི་ད་མི་ཚེ་གི་འགྲོ་སྟངས་གསར་པ་འགྲོ་ཆགས་སྐོར་ཁ་ཅིག་ན་ན་གཞན་པ་རྟག་པར་རེ་བཞིན་ང་ཚོ་ད་དེ་ཤུ་བ་རུ་ལ་ང་སྡོད་སྒར་ལ་ཡོད་རེད། ཨ་ནི་སྡོད་སྒར་ལ་ད་འཛིན་གྲྭ་འགྲོ་འགྲོ་ཨ་ནི་ད་དབྱར་ཁ་ལྷོད་ལྷོད་བཞིན་བསྡད་རག་གོ་མ་ད་ད་ལོ་འགྲོ་བཞིན་ན་ད་ང་ད་སྡོད་སྒར་མ་ཐོན་ང་རང་གི་ད་མི་ཚེ་གི་ཁ་ལ་གོམ་པ་གསར་པ་འགྲོ་བཞིན་འཆར་གཞི་ཡིན་ནའི་ག་རེ་ཡིན་ནའི་གསར་པ་ར་ཨ་ནི་ད་དབྱར་ཁ་ལ། སོ་སོ་སོ་གི་འཆར་གཞི་འདྲ་བོ་དང་སེམས་ཁྲལ་འདྲ་བོ་མང་པོ་འདུག་ད་དེ་མེད་ལ་ནི་ཡོ། སེམས་པ་ནང་ལ་ད་གཅིག་ཡོ་ད་དེ་མེད་གཅིག་བྱས་ན་ད་ག་འདྲ་ཆགས་ཡོད་མེད་ཧ་གོ་མ་སོང་། ད་ཡག་པོ་ཡོད་ཡ་ང་ལ་སྨོན་ལམ་རྒྱག་རོགས་གནང་། ང་རང་ཡག་པོ་ཡོད་ཡ་ཆེད་དུ་ར་སྨོན་ལམ་གཅིག་པུ་ཁྱོད་རང་ཚོས་རྒྱག་ནས་ཡོང་མ་ར་ང་རང་ཡོད་ནི་ད་ཡག་པོ་བྱེད་ཡ་ཡིན། ཚང་མ་ལོ་ག་དུས་ནས་དུས་ཚོད་འཕྲོ་བརླག་མ་བཏང་བ་བྱེད། འཆར་གཞི་ག་རེ་ཡོད་པ་ཡིན་ནས། ཡ་མེད་འོར་བཏང་ནས་ཡོ། ཨོར་དོང་པོ་ར་འགོ་བཙུགས་ཤར་ན། ང་ནི་ད་ཡག་པོ་ཆགས་ན་འགྲིག་ས་ད་འཆར་གཞི་ད་མང་པོ་ཡོད་ད་འདྲ་མི་འདྲ་འགྲོ་ཡ། འོ་འདི་གི་ཊ་ཊ་ཚང་མ་ལོ་སྐུ་གཟུགས་ལ་ཐུགས་རྗེ་གནང་གོ་བཱའི་བཱའི་ཚེ་རིང་། ཨ་མ་བཱའི་བཱའི་ཚང་མ་ལོ། བཱའི་བཱའི། ཚང་མ་ལོ། ཚང་མ་ལོ་ལ། ག་ལེ་ར་མ་དབྱངས་ཆོས་ལགས་ལ། སབ་སི་ཀ་རའིབ་གནང་རོགས་གནང་། ལའིཀ། ཨེག་ཊིང་མཉམ་དུ་བྱེད་ད། ལའིཀ། ལའིཀ། ཨ་ནི། སའིཛ། སའིཛ་མ་ད་ཟི། ཤེར། ལེ་ལེ། ཤེར། གོ་ནི་ལའིཀ། ལའིཀ། ཨ་ནི། ཤེར། ཨ་ནི། སབ་སི་ཀ་རའིབ་ག་འདྲ་རེད། སབ་སི་ཀ་རའིབ། སབ་སི་ཀ་རའིབ། གོ་ནི་ལའིཀ། ལའིཀ། ཨ་ནི། ཤེར། སབ་སི་ཀ་རའིབ། སབ་སི་ཀ་རའིབ། གནང་རོགས་གནང་ཚང་མ་ལོ་བཱའི་བཱའི་ལབ་པ་མ། ཨ་མའི་བུ་མོ་ཉོས་ནས་ཚང་མ་ལོ་ལ་ཨ་ནི་བརྩེ་བ་མང་པོ་ཡོད། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། གོ་ནས་ལའིཀ། ལའིཀ། ཤེར། སབ་སི་ཀ་རའིབ། སབ་སི་ཀ་རའིབ་གནང་རོགས་གནང་། ལྡི་ལི་ལ་ཐུག་ཡོང་ལབ་པ་མ། ལྡི་ལི་ལ་ཐུག་ཡོང་། བཱའི། Good.